ཚང་མ་ལོ་ཞོགས་པ་བདེ་ལེགས། ད་དེ་རིང་ང་ཚོ་ག་པར་འགྲོ་གི་ཡོད་ལབ་ན། ང་ཚོ་ནང་གི་རྩ་དེ་ལས་ཨོ་ཤོན་ཅིག་ཡོད་ར། དེ་ལ་འགྲོ་བསྡད་ཡོད་ར། དེ་མ་སླེབས་ནས་རྒྱུན་རིང་པོ་ཞེ་པོ་ཆགས་སོང་ར། ད་དེ་རིང་ང་རང་གུང་སེང་ཡིན་པ། ནམ་རྒྱུན་ཡིན་ན་རྟག་པར་རེ་ཞིག་གུང་སེང་དེ་ལས་ཡ། ད་ཕྱི་ལོགས་འགྲོ་བཞག་ཡོད། པེ་རིས་ཕྱི་ལོགས་ཡ། ཡ་འགྲོ་བཞག་ཡོད། འཁྱམ་འཁྱམ་པེ་རིས་ནང་ལོགས་དེ་འགྲོ་བཞག་ཡོད། ད་པེ་རིས་ཕྱི་ལོགས་ལ་ཤོག་གཞན་དེ་ག་པེ་རིས་ནང་ལོགས་ཡ་འགྲོ་བཞག་ཡོད། སི་ཊེ་ལིང་ག་དེ་བོད་པ་གི་ཡོད་ནི་མིན། ནམ་རྒྱུན་བསྡད་ས་དེ་པེ་རིས་ཀྱི་མཐའ་འདྲ་བོ་ཅིག་རེད་ར། ཛོན་1་2་3་4་5་ལ་ནི་ཡོད་ར། རྣམ་རྒྱལ་གྱི་ས་ཆ་དེ་ཛོན་ལྔ་པར། ལྔ་པ་རེད། ཨོ་ད་ང་ཚོ་བཞི་པ། མ་རེད་ལྔ་པར་རེད། ལྔ་པ་རེད། ཛོན་ལྔ་པར་ཁྱེད་རང་ཚོ། ང་འདྲ་བོ་ཡིན་པེ་རིས་ཀྱི་ནང་དེ་ཛོན་དང་པོ་དེར་ད་མེན་པེ་རིས་ཀྱི་སྙིང་འདྲ་བོ་ཅིག་ཆགས་གོ་ར། སྙིང་རེད། ད་ང་ཚོ་སྙིང་ལ་རྟག་པ་ཡར་འགྲོ་གི་ཡོད། ཨ་ལེ། ཁྱོད་སྙིང་དེ་ང་སྙིང་གི་མཐའ་ལ་བསྡད་ཡོད་ར་ད། ཏིས་ཏིས་ཅིག་མ་ཤོད་ད་རྣམ་རྒྱལ། ང་མཐོང་མི་འདུག་ཁྱེད་རང་གཅིག་པུ་ཧི་རོ་འདྲ་བོ་མཐོང་གི་འདུག་ད་ཁྱོད་སྙིང་ལ་བསྡད། ང་སྙིང་གི་མཐའ་ལ་བསྡད་ཡོད་ར། ག་རེ་རྣམ་རྒྱལ་ཐིག་འདྲ་བོ་དེ། ཧ་མ་ཤེས་མ་ཆ་མ་རེད་དེ་གི་ཤ། I don't know. ཤོ། ཉ། ཉ་ཨེ་འདྲ་ཅིག་བཟོས། ཁྱོད་རང་ང་ཅིག་བཟོས་ད། མོ་པེ་རིས་ཀྱི་སྙིང་ལ་བསྡད་ཀྱི་ཡོད་ས། ང་མཐའ་ལ་བསྡད་དགོས་རེད་ས། སྐྱིད་པོ་ད་མཐའ་གི་ས་ལ་སྐྱིད་པོ་འདུག་ཨ། མི་འདི། ག་རེ་ཡིན་ན་མིན་ན་ལ། མཐའ་གི་ས་ལ་སྐྱིད་པོ་ཞེ་པོ་འདུག་ས། དེ་བྱས་ན་སྙིང་པེ་རིས་ནང་ལོགས་ཙང་ལོག་འགྲོ་མི་འདུག་དེ། དེ་ག་རང་བསྡད་དེ། དེ་རིང་ངས་དེ་ཞྭ་མོ་རྣམ་རྒྱལ་གྱི་ཞྭ་མོ་ལྗང་གུ་དེ་གོན་ཡོད། རྣམ་རྒྱལ་ག་རེ་གོན། ངས་དེ་ནག་པོ་དེ། རྣམ་རྒྱལ་གྱི་ཊི་བེཊ། ངས་ཨ་ཅེ་བོད། དེ་ང་ཚོ་ར་འདི་རྩ་ནས་ཉོས། ཨ་ཀ་མ་ནས། ལྡི་ལི་ནས་ར་རྣམ་རྒྱལ། ནང་ཡོད་འགྲོ་ཞིག་རྣམ་རྒྱལ་གྱི་ད་ཡོད་ནང་འགྲོ་ཞིག་གཉིས་ཉོས་པ་ང་ཚོ། ད་ངས་ཕ་གི་ད་དེ་རིང་རྣམ་རྒྱལ་གྱི་ང་ལ། ང་ལས་ཀ་འགྲོ་དུས་བོད་དུ་ཊན་པ་ཊན་ཅིག་འགོ་འགྲོ་གི་ཡོད་དེ། དེ་བྱས་དང་དེ་ནས་ད་དེ་རིང་ང་ཚོ་ག་བ་ག་ལེར་ངས་ཚོ་སྟོན་སྟོན་བྱེད་དགོས་ལོ། ད་ལྟ་ང་ཚོ་དེ་ནས་ཕར་ཨོ་ཤོན་ལ་འགྲོ་བསྡད་ཡོད། ཨོ་ཤོན་ལ་ཉོ་ཆ་ག་རེ་ག་རེ་རྒྱག་གི་འདུག་ཁྱེད་རང་ཚོ་ལ་བསྟན་དགོས། འདི་ནང་བཞིན་གྱི་དེ་རིང་ང་ཚོ་རྒྱབ་ལོགས་དེ་རིང་འདི་ནས་ཕར་ཅིག་འཁྱམ་འཁྱམ་བྱེད་ཡོད་རེད། འགྲོ་ས་བྱེད་ཡོད་ས་ད། ད་སླེབས་མ་ལ་ཧ་གོ་མི་འདུག་ད་ད། འགྲོ་ཡ་གི་འཆར་གཞི་འགྲོ་ཅི་རེད་རོ་འདི་ན་ལ། རོགས་པ་གི་སྐད་ཆ་བཤད་བཞག་ཡོད་རེད། ད་རོགས་པ་དེ་ཡང་རྟག་པ་བརྟན་པ་ཡོད་མ་རེད་ད། ཁོ་ཡང་མི་འགྱུར་ཆོག་ཆོག་འགྲོ་བྱེད་ཡོད་རེད་ཁོ་རང་། ད་ཁོ་རང་སླེབས་ར་དེ་ང་ཚོ་སྐད་ཆ་བཤད་རེད་ད། ད་ཁོ་ད་ལྟ་ཆུ་ཚོད་ཕལ་ཆེར་2་དང་ཕྱེད་ཀ་ལས་ཀ་ཚར་གི་རེད། གསུམ་པ་བཞི་པ་སོགས་ལ་ཐོན་འགྲོ་ཡ་ར་ང་ཚོ། ང་ཚོའི་གི་ཨེ་ཡོད་འདི་བ་ལ་རེད་ཡིན་ཡ་ད། རྣམ་རྒྱལ་བཞི་པ་ཨེ་འདྲ་ལེ་ཊི་ཐོན་ན་ར། ང་ཚོ་འདི་ཡོད་མ་རེད་ད། ཊེན་ཡོད་མ་རེད་ད་རྗེས་ལ་ཡང་། ཊེན་ག་རེད་དེ་འདི་ད་རེད་འདི་ཨེ་ཡོད་ལ་ར། ཚོད་བདུན་པ་བརྒྱད་པ་གོ་ན་དགུ་དང་སྐར་མ་ག་ཚོད་ཡོད་རེད། ཡོད་ན་པི་སབ་ས་ཆོག་ར། དྲན་མ་རེད་དེ་ད་ང་ཚོ་ཊེག་སི་གླ་ཆོག་རེད་ཙ་ཙ་རོ། ཊེག་སི་ལ་སྒོར་མོ་10་ཟིན་གི་རེད། ཨོ་ཧང་སང་སྒོར་མོ་10་ཡིན་གི། ཊེག་སི་གླ་ཡ་རེད། ཊེག་སི་གླ་གང་པེ་ཤ་ཡོད་རྒྱུ་ལ་ཊེག་སི་གླ། ཊེག་སི་གླ་ལ་སྒོར་མོ་10་ཡོད་ན་ད་ཚར་དེ་འདི་ཡོད། སྒོར་མོ་10་ད་ཁྱོད་སྦ་ཁུག་ནང་ཡོད་ཀྱི་རེད་ད་མེད། མེད་ང་མདང་དགོང་སྦ་ཁུག་ནང་ལ་ར། ཡིད་ཆེས་མ་རེད་སི་མ་ར། ཊོ་ཊལ་ཁོ་ར་ང་ལ་ཀེ་ཤི་ར་རྣམ་རྒྱལ། ང་ཕ་གིར་འགྲོ་ཡིན་པ། མདང་དགོང་ང་ར་ཤན་ཉོ་བ་འགྲོ་ཡིན་ལ་ས། ར་ཤན་ཉོ་དུས་ཏི་ཅིག་མ་གིས་ད་ང་གཏོང་གི་ཡོད་ར་མི་འདུག་ར་ཤན་ཉོ་བ་འགྲོ་ཏི་ཅིག་ད་ངས་བྱུ། ད་ང་མདང་དགོང་ར་ཤན་ཉོ་བ་འགྲོ་ར། ཇོ་ཡོད་ལ་ཟེར་ར་ཤན་ཉོ་འདུག་གོ་འདུག་ར། ངས་དེ་ATM ཀར་དེ་འགྲོ་མ་སོང་། ལི་མིཊ་རྫོགས་ཡིན་ཟེར་ར། ད་ངས་ཏིག་ཏིག་ཁྱོད་པེ་ཤ་མང་དྲགས་ལི་མིཊ་རྫོགས་ཡོད་ཀྱི་རེད། མ་རེད་བེད་སྤྱོད་བཏང་ཡ་མང་དྲགས་ནི། ཨ་ལེ། ཁ་ཚ་ནི་ངེད་ཀྱི་ཨོན་ལའིན་ཅན་ཅན་བེད་སྤྱོད་བཏང་ས། ད་རྫོགས་འདུག་ར་སྦ་ཁུག་ནང་ལ། པེ་ཤ་འདུག་ར། དེ་ཅི་ད་ངས་ག་ATM་མ་འགྲོ་ར། ད་ཀེ་ཤི་སྤྲད་དགོས་ལ་ར། ཀེ་ཤི་སྤྲད་ལ་སི་པེ་སི་སྤྲད་ལ་ཟེར་ར། ཡ་ཡ་ལེན་པ་གཅིག་ངོ་ཡིན་པ། བིལ་ར་སྒོར་མོ་13་དང་། 12་དང་སྒོར་མོ་17་རེད་ཅིག་ག་བབས་འདུག 12་དང་པེ་ཤ་17། སྦ་ཁུག་གཅིག་ངོ་ཡིན་པ། སྒོར་མོ་5་གི་ནོཊ་གཅིག་འདུག་ར། དེ་ནི་སི་མ་ཁ་ཅིག་ཊོ་ཊལ་ཁོ་ར་སྒོར་མོ་13་ཏག་ཏག་འདུག་ཤི་ཀྱང་། ཏེ་ཤེ་གང་ཚོ་ཞབས་འདྲེན་ཞབས་འདྲེན་ཞུས་གེ། ཅེ་ལ་ཅིག་ཕྱིན་ད་གང་ཤེས་ATM་ཁ་ཅིག་འགྲོ་མ་ང་གོ་ཚུ་མ་ཞུས་ད། ཨ་ཡ་ལག་པ་ན་སྐེ། ལག་པ་ན་ཡོད་དོ། དེ་ག་རང་གཅིག་པུ་གཅིག་སྐྱེར་ང་ལག་པ་ན་ཡོད་དེ་འདི་ཇུས་དེ་རོ། ཁྱོད་ལ་ཡོད་དོ། ཁྱོད་ཇུས་དེ་ལ་ཡོད་དོ། འོ་འདི། དེ་རྒྱབ་ལོགས་ཁང་པ་དམར་པོ་ཞིག་དོ། དེ་ང་ཚོ་པོམ་པི་རེད་དེ། དེ་རྒྱབ་ལོགས་ཁང་པ་དོ་པོམ་པི། ཕ་ཡར་བི་གེ་ཌི་ལ་ཡོད། བི་གེ་ཌི། འོ་འདི་རེད། ཕ་ཡར་བི་གེ་ཌི། ག་རེ་ཚིག་ནོར། བི་གེ་ཌི་རེད། ཕ་ཡར་བི་གེ་ཌི། ཕ་ཡར་བི་གེ་ཌི་ནི་ཕ་ཡར་བི་གེ་ཌི་ད་ང་ལ་ཡ་ང་ཚིག་ལ་མ་ད་དེ་ར་ཨ་ནི་ང་ཡི་ཕྲུ་གུ། ང་ད་ངེད་ཀྱི་ལ་ར། ཚིག་ལ་མ་ལྟ་དོན་ལ་ལྟ། ཚིག་ལ་མ་ལྟ་དོན་ལ་ལྟ་ལ་ཤོག་ངས་ལས་དོ་ནམ་རྒྱུན་ནས་འོང་དེ་རེད། ཁྱོད་འོ་འདྲ་རང་ལས་དོ་བ་དུས་ནས། ཡ་ཡ་ང་ཚོ་སྟོན་སྟོན་བྱེད་ལོ། ཞ་ཡི། གནམ་གཤིས་ད་དང་། སང་ང་ད་ཉི་མ་ཁ་ཤས་ཀྱི་གནམ་གཤིས་དཔེ་ཡག་པོ་འདུག་དོ་ཨ་རྣམ་རྒྱལ། ཚུར་གཅིག་སྟོན་དང་། སྐོར་ར་གཅིག་རྒྱག་འདི་ཁྱོད་རང་གི་ཝི་ལོག་རེད། ངའི་ཝི་ལོག་མ་རེད། སྐོར་ར་རྒྱག་འདི། རྣམ་རྒྱལ་གུ་དུ་ནང་འགྲོ་དྲན་ཉེ། ཊི་བེ་ཊན་ཚེ་རིང་ཉོ་རྒྱུ་དེ་རེད། དེ་ཊི་བེ་ཊན་ཚེ་རིང་ཉོ་རྒྱུ་མ་རེད། དེ་རིང་ཞོགས་པ་ང་ཉོ་རྒྱུ་ཡག་འགྲོ་ར་ཨལ་ཌི་ནང་ལ། དེ་དགུ་ཐུག་གཏོང་འདི་ངོ་ལ་ང་སྣང་བ་འགྲོ་ཟེར་ར། ང་ལ་འདི་སའི་སི་རག་མ་སོང་། དེ་འགྲོ་ར་ཏག་ཏག་ར་སའི་སི་རག་སོང་ར། འདི་དགུ་ཐུག་འདི་ར་ཨལ་ཏི་ནས་ཉོ་རྒྱུ་ར། ད་ཨལ་ཏི་ནས། ཨལ་ཏི་ཡིན་ནི། ར་ཤན་ཉོ་ས་ནི། འདི་སའི་སི་ར་རག་མ་སོང་། ཀ་ལར་འདི་ལ་ནག་པོ་འདུག་ར་ངོ་མ། ད་ནག་པོ་ཡོད་ན་ད་ལྟ་ཡག་ག་ཡོད་ཟེར་ར། ང་ཚོ་ལས་ཀ་ལས་ཡོད་ར། ད་འདི་ལ་སྒོར་མོ་ག་ཚོད་སྤྲད་ཡིན་ཁྱོད། འདི་ལ་སྒོར་མོ་13་འགྲོ་རེད། སྒོར་མོ་13། ཀྲབ་ཀྲབ་ཡག་པོ་འདུག་ར། འགྲིག་ཤི་ཀི། འདི་ཧ་པེན་བཟོས་ཡོད་ར། ཡར་ཁ། འོ་འདི་འདི་ཡིན་པ་ཡག་པོ་འདུག་ད་ཀྲབ་ཀྲབ། ཁྱེད་རང་ཚོ་དགོས་དགོས་ན་ང་ལ་དྲི་བ་ཞིག་ཞུ། ངས་ཁྱེད་རང་ཚོ་བཙོང་། 13་དུ་ངས་ཁྱེད་ཚོ་སྒོར་མོ་15་བཙོང་དགོས་གལ་མ་རེད། སྒོར་མོ། ག་ལོ་སོ་སོ་སོ་ཉོ་བ་འགྲོ་ད་གི་ལ་ཚ་ཚ་ཨལ་ཏི་ལ་འདུག་ལ་ཚ་ཚ་མི་དེ་ཚོ་སོ་སོ་གཉེན་ཡོད་ན་ཨལ་ཏི་འགྲོ་ཡོད་ན་ཉོ་ག་འགྲོ་ར། མ་རེད། མ་རེད། ཁོ་ཚོའི་གཡས་གཡོན་དུ་ཨལ་ཏི་མི་རྒྱུ་དེ་འདུག་ད་ལུང་པ་ཁ་ཤས་ལ། ད་ང་ཚོ་འདི་གཡས་གཡོན་དུ་ལ་ལུག་ལེ་ལ་འདི་མི་འདུག་མི་འདུག་འདི་ནང་བཞིན་གྱི་ད་ཁོ་ཚོ་ལ་ཨལ་ཏི་མེན་ཚར་རོགས་ཀྱིན། རེད། ཨེ་འདི་ཆོག་རེད། ཨ་རེད། ཨ་རྣམ་རྒྱལ། ད་དེ་རིང་ཁྱོད་ཀྱི་གུང་སེང་ར། གུང་སེང་ཉིན་མོ་དེ། ད་ཁྱོད། ཞོགས་ཀས་སྔ་པོ་ལངས་ནས་ཁྱོད་ཨལ་ཏི་འགྲོ་ཡིན་པ། ངས་བྷི་རེག་ཕ་སི་བཟོས་ས། ད་ད་ལྟ་ང་ཚོ་ག་པར་འགྲོ་དགོས་རེད། ཨོ་ཤོན་ལ། ད་ལྟ་ཨོ་ཤོན་འགྲོ་དགོས། ཨོ་ཁེ། ད་ཁྱོད་རང་ཁྱེད་དྲི་བ་གཅིག་དྲི་བ་ར་འོ་དེ་ལན་རྒྱག་ལོ། ཡ་ཡ། ཝེཊ། ཕོན་ཚུར་བྱིན་ན་དེ་ལན་ནག་པོ་མ་དྲི་ཡ་ལ་ན་ག་ལ་འོ་ད། དྲི་བ་ནག་པོ་མ་དྲི་ཡ་ལ་འདི་ཇུས་ད་ནམ་གྱི་ང་ལག་པ་ན་ཡོད། ཁྱེད་རང་མཉམ་དེ་ཧོ་དེ་ཡག་ག་ཟེར། ཨོ་ཁེ། ད་དྲི་བ་ག་རེ། ཁྱོད་ང་ལ་ག་ཚོད་དགའ་ཡོད། ད་ཁྱོད་མཉམ་པོ་ག་ནས་ད་ལྟ་བར་དུ་དེར་ད་ལོ་ཉིས་སྟོང་ག་ཚོད་03་ནས་24 25་ད། 02་ནས་ནམ་ལོ་22་ད་ལོ་གསུམ་ལོ་བཞི་རུ་རུ་གཅིག་རེད། ད་ག་ལ་འོར་སྐད་ཆ་དྲི་བ་འདི་རུ་དྲིས་འདུག་ད་འདོད་ག་རེ། མ་རེད། ངས་ལབ་ས། དྲི་བ་གི་ལན་སྤྲད་ལབ་ས། ང་ད་དྲི་བ་ལན་སྤྲད། དྲི་བ་དེ་ལ་པ་ཅར་པ་ཅར་པ་ཅར་ལབ་ལབ་མེད། དྲི་བ་དེ་ལ་ལན་སྤྲད་མ་སྤྲད་ཆེ་ཡོད་མ་རེད་ལེ། ཆེ་ཡོད་མ་རེད་ལབ་ན། མ་དགའ་ན་ར་མི་འགྲོ་ས་རེད། དགའ་དང་བདེ་རེད་ཁྱོད་ཡིན་པོ་ལ་ལན། ཆེན་པོ་ལ་རེད། ཨོ་ཁེ། ང་ཡི་དེ་ཚོ་ནང་གི་ཁ་སང་མ་བཟོས་དེ་དོ་ང་ཡི་ཁང་པ་དང་དེ་བིལ་ཌིང་རྩ་བ་བཟོ་གི། རྣམ་རྒྱལ། ད་དྲི་བ་དེ་སྐུ་ཚ་རྒྱུ་དེ་མ་གོ་བ་ལོ། ང་ལན་སྤྲིང་མར་དང་ད་དུང་ལ་ཤེས་ཡིན་ད། ཨ་ལེ། ཆུ་ནང་ཆོ་མེད་སིན་སོར་དེ་ད་ཅི་ཅི་ཡོད་ཨིན་དྲ་མ་འགྲོ་བ། ང་འོ་དེ་ལ་ལ་འོ། ང་དེ་འདྲ་ལན་སྤྲད་གོ། མ་རེད། གལ་སྲིད་ར། འཛམ་བུ་གླིང་ནང་ལ་མི་རྫོགས་རེད་ད་ལོ། འཛམ་བུ་གླིང་ནང་མི་རྫོགས་རེད། མི་རྫོགས་རེད་ད། ངས་ཨ་ནང་ད་མི་གཉིས་མ་ཞིག་ལྷག་མེད། ང་དང་ཁྱོད་དགའ་བའི་བརྩེ་བའི་ཁྱོད་རང་མི་གཅིག་ལྷག་ཡོད། ཨོ་ཁེ། ཆུ་ནང་ལ་ཐིམ་དེར། ཁྱོད་ང་སྐྱབས་ས་རེད། དགའ་བའི་བརྩེ་བའི་དེ་ལ་སྐྱབས་ས་རེད། དེ་ལས་དེ་ཁྱེད་རང་གཉིས་ཀས་སྐྱབས་ས་མ་རེད། ཡ་འབྲེལ་བ་ཅན་མི་འདུག་ཆུ་དེ་ནང་ལ་ག་རེ་ཤིག་ཤིག་ཅིག་འདུག་ནམ་གི། ཨོ་ཁེ། ཆུ་དེ་ནང་ལ་མི་གཉིས་ཐིམ་ཡོད་ར། གཅིག་ང་རེད། གཅིག་དགའ་བའི་བརྩེ་བའི་རེད། ཨ་ནི་ཁྱོད་སུ་ལ་སྐྱབས་ས། ཆུ་གཉིས་ནང་ལ་ཆུ་རྫིང་གཅིག་རེད། རྫིང་གཅིག་ལ་ན། རྫིང་ཆུ་ཁྲོན་པ་འགྲོ་བརྗོད་ར། རྒྱུག་ཆུ་གཅིག་རེད། ཆུ་གཅིག་ནང་ལ་མ་ཤེས་པ་ཨ་ལོ་རྒན་ཁ་བ་ལ་འགྲོ་ད། འོན་ཏེ་ལས་ཡང་ཆུ་ཁ་ཁ་ཁ་ཡང་ནང་པོ་དང་པོ་ཁྱོད་བ་ཅ་ཟིན་ཆུ་བ་ཤི་མ་ཁ་ཁ་བ་ཅ་ཅ་ག་དེ། མ་ལབ་ཀྱི་དང་པོ་ང་རང་ལ་བ་ཅ་བྱེད་ས་ར། དང་པོ་ཁྱོད་བ་ཅ་བྱེད། ཨ་ལེ། ཨོ་ཁེ། ཨ་ནི་རྣམ་རྒྱལ་ང་ཀ་ལར་དགའ་ཤོས་ག་རེ། ཁྱོད་ཀ་ལར་དགའ་ཤོས་རུ་དེ་ནག་པོ་རེད་ད་མང་ཆེ་རུ། ནག་པོ་ག་ཅིག་འགྲོ། ནག་པོ་ཚང་མ་ལ་འགྲོ་གོ་ར། ཨ་ལེ། འོན་ཏེ་ང་ཡང་ནག་པོ་གོན་གོ་འདུག་ད། རྣམ་རྒྱལ། ད་འགྲིག་སོང་ང་ལག་པ་ན་གི་འདུག་ད་རྣམ་རྒྱལ་ག་ལེར། ཨོ་ག་རེ། བྱིའུ་ཅིག་ད་ཨེ་ལ་འཁྲིད་ཤག་དེ་ཨོ་ཤོང་ཟེར་བྱིའུ་ཨ། འོན་ཏེ་རེད་ད་འདི་གི་གཡས་གཡོན་གྱི་པར་ཀིང་འདི་འདྲ་ཆེན་པོ་རེད་དེ། དོ། འོན་ཏེ། པར་ཀིང་དཔེ་ཆེན་པོ་རེད། ཁ་ཚ་ཀྲིན་ཀྲིན་དང་ང་སྙིང་སྒྲོམ་ཅིག་ལ་འགྲོ་ད་འོ་དེ་ག་ཡོད། དེ། དེ། ཕ་གི་དེ་རེད་འོ་དེ་རེད། རི་ཡུ་སི། ག་རེ་ཨན་ཌར་ཡུ་སི། ཨན་ཌར་ཡུ་སི། རེད། ང་འགྲོ་མ་མྱོང་། མ་རེད་དེ་ཁོང་ཚོ་ལས་ཀྱི། ཁྱེད་ཚོ་ལ་གོར་ད། ཁོ་ཚོ་ཝལ་དེ་ཊི་ཝི་ལྟ་སྡོད་ར་རྣམ་རྒྱལ་ཁྱོད་ཀྱི་ལེགས་ར། ཨེ་འདྲ་ཡོད་རེད་ལེགས་ར་ཨ་ལེ། ཨ་ལེ་ངེད་ཀྱི་ལེགས་དང་། འོ་འགྲོ་ཁོ་ཚོ་ཡི་ལ་དེ་ཡོད་ན་ཡང་། ཏའི་ཏའི་ཆེ་ཨ། རྣམ་རྒྱལ་ཕ་གི་དེ་ག་རེ་སྔོན་པོ་ལྗང་གུ་འགྲོ་དེ། ཕལ་ཆེར་མ་རེད་ད་ཀོན་ཕོམ་ལ་ད། Madame, désolé, je parle français. Ça, c'est ས་སེ་ཀོ། ས་སེ་ཀོ། ས་སེ། ས་སེ། ཆུ་བོ་ཊལ་བླུགས་ས་ནམ་གེ། བཏུང་ཆུ་བོ་ཊལ་འདི་ནང་བླུགས་ན་པོ་ཡིན་ཊི་རག་གི་ར། ཆུ་བཏུང་ཆུ། ཆུ་བཏུང་ཚར་བ། བོ་ཊལ་སྟོང་པ་དེ་ར་ཕར་བླུགས་ན་ར། དེ་པོ་ཡིན་ཊི་བྱེད་ར་འོ་ཟེར་ར། འདི་ནི་ཨོ་ཤོན་ནང་ཅ་ལག་ཉོས་ར། དེ། ད་འདི་ནང་ལོགས་འདྲེར་དེ། སྔོན་མ་ལོག་ཌའུན་དགོས་སོ་དེ་ནི་ཚང་མ་མི་གོམ་པ་རྒྱན་དེ་སྔོན་མ་སྔོན་མ་ངའི་བི་ཌིའོ་ལྟ་ཡིན་ན་ཨ་གོ། དེ་པ་རུ་དེ་ལ་ང་ལའིན་སྒྲིག་ཞུ་དེ་ཉོ། འདི་དེ་པར་རྒྱག་ས་དེ་རང་ལ་ཡོད། བེ་ཊི་རི་ཅར་ཇི་བྱས་ན་མོ་བའིལ། དུག་ལོག་འཁྲུ་ས་དེ་དོ། ཆ་ངོ་དེ་ཡིན་ན་དེ་དོ། ན་དེ་མོལ་ཆེ་ཐག་ཆོད་ཡོད་ལ། ཆབ་ཁང་འཁྲུ་ཁང་ཡིན་དེ་ཡོད། ཡ་ད་ནང་ལོགས་ཚུད། ལ་མ་ས་གཡང་སྐྱིད་བོ་འདྲ་གཅིག་པུ་བཙོང་གི་མི་འདུག་གཡང་སྐྱིད་ཀེན་ཌལ་པི་བཙོང་གི་འདུག་གཡང་སྐྱིད་ཀེན་ཌལ། ཡ་ད་ཉོ་ཆ་རྒྱག་ཚད་ཅིག་རྒྱག་སྟེ་ད་རྒྱབ་ཨ་མ་ད་ཀིང་ཀོང་འགྲོ་ཁྱེད་དུ། ཡ་ད་ང་ཚོ་དེའི་ཉེ་འགྲམ་དེ་ལ་ར་ཁྱེད་ཚོ་མཉམ་དུ། ཡང་། གནམ་སྐས་འགྲོ་མེད་ས། སན་ཌེ་མར་ཀེཊ་ཅིག་འདུག་ཨན་ཌར་ཡུ་སི་གནམ་སྐས། སན་ཌེ་མར་ཀེཊ་མ་རེད། སན་ཌེ་མར་ཀེཊ་རྒྱ་གར་སྐད་ཆ་མ་རེད་གནམ་སྐས། ཨན་ཌར་ཡུ་སི། ད་ང་ཚོ་རྒྱ་གར་ལ་ཡོད་མ་རེད་ནི་རྒྱ་གར་སྐད་ཆ་ག་ཅེ་ནི་ཤོག་དེ་ད་རེད་དེ་ངས་ད་ང་རང་གི་སན་ཌེ་མར་ཀེཊ་ལབ་འོར་ད། ག་ལབ་འོ་རེད། སན་ཌེ་མར་ཀེཊ། སན་ཌེ་མར་ཀེཊ་མ་རེད་དེ། དི་མོཤ་མར་ཀེཊ། དེ་ནི་མ་རེད་གནམ་སྐས་དེ་ནི་རང་འགྲོ། ཨ་ལེ་ཚོ་ལ་སྙིང་རུམ་ཅིག་འདུག་ཟེར་ར། གནམ་སྐས་ཅི་ཡ་འགྲོ་མྱོང་ཡོད་མ་རེད། སྙིང་རུམ། ཁྱེད་འགྲོ་མྱོང་ཡོད། འགྲོ་མྱོང་ད་ཡོད་ཡིན་ཡང་། ཉི་མ་ང་འགྲོ་ཚེ་ང་ད་ཚར་མང་པོ་ལས། ཁྱེད་ཚར་ག་ཚོད་རེད་ད་དེ་དང་པོ་རེད། འདི་ཚར་གཉིས་པ་ཡིན་ན་ཅི་རེད་བུ། ཉི་མ་ཉི་མ་གཅིག་འགྲོ་ར་ཁྱོད། ཉི་མ་མ་རེད་ད་ཟླ་བ་བདུན་སོང་བ། ཟླ་བ་བདུན་སོང་ངེས་ལ། ཉི་མ་ཉི་མ་ར་ནི། ཉི་མ་ཉི་མ་རེད། ད་ལྟ་མོ་ཊ་ལི་འདུག་ད། ཉི་མ་ཉི་མ་ལ་ལོ་གཅིག་ཏུ་འབྱོར་ཉི་མ་ཉི་མ་རེད། ད་དེ་མེ་ཏོག་མང་པོ་ཚར་ཤི། དེ་མེ་ཏོག་དེ་ཤིང་ཏོག་དེ་མིང་ལ་ག་རེ་གནམ་སྐས། མེ་ཏོག་མང་པོ་ཚར་རེད་དེ། དེ་ཤིང་ཏོག་དེ་མེ་ཏོག་མང་པོ་ཚར་རེད་མི་ནད་པ་གསོ་ཡའི་ཤིང་ཏོག་དེ་རེད། ཅེ་རི་བྷ་ལོ་སམ། ཅེ་རི་བྷ་ལོ་སམ། ད་དེ་ལོས་ད་ཅེ་རི་བྷ་ལོ་སམ་ནི། ད་མེ་ཏོག་ཚར་ཚར་སྙིང་རྗེ་མོ་ག་འདྲ་འདུག་ད་དེ་ཏིས་གུ་ཅི་ད་གི་ར་གནམ་སྐས་མེ་ཏོག་ཆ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 ་ན་ཚར་གི་ར་ད། དེ་མེ་ཏོག་དེ་གི་ཁ་རེ་ཅི་མེ་ཏོག་གི་ཁ་རེ། ན་ཚ་དེ། ན་ཚ་དེ་ཡོད་ལ་ཅི་ད་ཚ་མོ་བོར་ད། ཨ་ལེ་རེད། ཁྱོད་ལ་ཡོད་དེ་ན་ཚ་དེ། པོ་ལིན། པོ་ལིན་ཡོད། མེད། མེད། ཡག་པོ་བྱས་ཀྱི་ཡོ་ག་བྱས་ན་ཡང་ཡང་རེད། ང་ལ་འདི་ཡོད་ཌ་སི་ཊི་ཨེ་ལར་ཇི་གནམ་སྐས་ཐལ་བ་གི་ཨེ་ལར་ཇི་བྱེད་ཡ། པ་ཀོ་ལ་མི་འདུག་ཌ་སི་ཊི་མི་འདུག་མེ་ཏོག་དེ་ང་ལ་གནོད་སྐྱེལ་མི་འདུག་ད། ཁྱོད་ལ་ཡོད་ད་ཌ་སི་ཊི་ཨེ་ལར་ཇི། ཌ་སི་ཊི་ཨེ་ལར་ཇི། ག་རེ་ཨེ་ལར་ཇི་མེད། ཌ་སི་ཊི་ཨེ་ལར་ཇི་མེད། ཌ་སི་ཊི་ཨེ་ལར་ཇི་ལ། མེད་ང་ལ་ག་ཅི། ཌ་སི་ཊི་ཨེ་ལར། ཌ་སི་ཊི་ཨེ་ལར་ཇི་ཡིན་ན་དེ་ང་ཚོ་ཡ་ཟ་ཁང་ལ་ཨེ་ལར་ཇི་མང་པོ་བྱེད་འོ་ལེ། མ་རེད་གནམ་སྐས། དེ་ཨོ་ཝར་ཀོན་ཕི་ཌེན་ཊི། གནམ་སྐས་ཉན་ད། ཁྱོད་ནང་ལ་སླེབས་དུས་གོ་དན་བྱེད་ཡ་དེ་ད་ད། སྐབས་རེ་སྐབས་རེ་ཁྱོད་ཨ་ཅི་ཨ་ཅི་ཨ་ཅི་དྲི་བ་རྒྱག་དུས་གོ་དུ་བདུན་བརྒྱད་ཅིག་མཉམ་དུ་ལབ་ཀྱི་ཡོད། འོ་དེ་དུས་ཁྱོད་སྣ་ཁུང་ནང་ཐལ་བ་འཛུལ། ཌ་སི་ཊི་ཌ་སི་ཊི་ལ་DUST་རེད་ད། ཨོ་ཀེ། ཨོ་དེ་ཨེ་ལར་ཇི་ཡོད་རེད་ལོ། ད་དེ་སླེབས་སོང་ང་ཚོ་ཨན་ཌར་ཡུ་སི་སྐོར་ལ། གནམ་སྐས། ཁ་ལོར་ད་དེ་འདི་རེད་རས་ཆ་ཉོ་ས་དང་རས་ཆུང་ཆུང་ཀྲབ་ཀྲབ་ཉོ་ས་འཚེམ་བཟོ་ཁང་གི་ཅ་ལག་འདི་ནང་ལ་ཡོད། ང་ཚོ་འདི་ནང་འགྲོ་ཨན་ཌར་ཡུ་སི་ནང་ལ། ཡིན་དོ། ཁ་ཅིག་ཀྱོག་ཀྱོག་བྱེད་དེ་ལེབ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 ་ཚུར་འོང་འདུག་ད་གནམ་སྐས་དེ་མ་སྟ་ཁར་བྱེད་ལྟ་གོ། རྐུབ་སྤྲོད་བྱེད་ལས་ཤིང་། One, two, three. ཨ་མ་ཁ་མ་ཁ་ཨ་ཀར་མན་ས་ཕ་ཡར་ས། ཨ་ལེ། ཨ་མ། ད་ལོག་འགྲོ་དུས་སྙིང་འགྲམ་ནས་གད་གང་ཅིག་ཉོས་མ་སོང་། མིག་ལྟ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 ་ལོག་འགྲོ་ད། སྔོན་ཆད་འགྲོ་ཆོག་མ་རེད་ད་ང་ཚོ་ལམ་ཁ་གོ་མ། གནམ་སྐས། Yes. Yes. གནམ་སྐས། སྐྱིད་བྱུང་ས་དེ་རིང་སྙིང་འགྲམ་ནང་འཛུལ་ནས། ཊོ་ཊལ་གནམ་སྐས་འཛུལ་མྱོང་མི་འདུག་ཕར་སི་ཊི་ཊའིམ་རེད། ཁ་དེ་བས་ཤེས་སོང་ང་ཟླ་བ་བདུན་ཉེར་འཛུལ་ཡིན་ན། དེ་མ་རེད་ང་ཚོ་ཕ་ཆོས་ཚོང་ཁང་དེ་ཚོ་འཛུལ་རེད། དུག་ལོག་ཉོ་ཡ་ཆེད་དུ་འཛུལ་ན་འཛུལ་རེད་མ་གཞི། ཁྱོད་རང་འཁྲུག་རེད་ཤི། ཡ་ད་ཚུར་ཤོག་ད། མགོ་འཁོར་གི་འདུག་ད། ཏིས་ཀ་གནམ་སྐས་ཏིས་ཀ། ཇ་ཀེཊ་དེ་ཕུད་ད་རྣམ་གྱི། ཚེར་དེ་ཕུད་ད། ཤ་ཚ་བོ་ཡོད་རེད་ལན་ཆེ་དེ་ད། इसको कोई खोर ཞེ་མེད་རྒྱབ་ཅིག་ད། དེ་པི་རེག་ནེན་ཊི་འདྲ་བོ་དེ། ག་འདོ་ཚེར་ཕུད་ག་ཅིག་ཨ་ཡ་རྣམ་རྒྱལ་དེ་ཅོར། ཡ་ད་འགྲོ་ར། ད་ག་འགྲོ་ར། ནང་ལོག་འགྲོ་ར། ཚེ་སང་དེ་ཚང་འགྲོ་སོང་མི་སྲིད་དེ། ཡིད་ཆེས་མི་འདུག་དེ་ནས་པི་ལན་གསར་པ་བྲིས་བྲིས་ར། ད་པི་ལན་འགྱུར་བ་ཐེབས། ཡང་འགྱུར་བ་ཐེབས། ཡང་འགྱུར་བ་ཐེབས་ཡང་། ད་ཅི་ག་ཡིན་གྱི་འགྲོ་གི་ལ་ས་རྣམ་གྱི། ད་ཡིན་ང་ཚོ་དངོས་གནས་བྱས་ན། དེ་རིང་པེ་རིས་ནང་ལོགས་འགྲོ་ཡ་མེད་པ་གི་དེ་ ཏིན་ཏིན་མཉམ་དུ་ག་ཡིན་ནི་ཅིག་འགྲོ་གི་ཡིན་ས་ར། ཡ་ཡ་ལེ། དེ་ཡོད་ས་ཚོགས་རོགས་དང་ཅིག་འཁྱམ་ས་ཅིག་ཡོད་རེད་ས་དེ་ས། ད་ང་ཚོ་འོ་དེ་རང་ལ་འགྲོ་རྣམ་གྱི། རེད། ཤ་ཞིག་ངས་མེ་སེ་ཇི་བཏང་ཁོང་ཚོ་ལ་ཤ། སྐར་མ་གཅིག་གོ། རྣམ་གྱི། ད་ཞོགས་པ་ནས་ང་ཚོ་ཨོ་ཤན་ལ་འགྲོ་དུག་ལོག་དེ་ནོར་མལ་འགྲོ་དགོས་ཡིན་པ། ད་ཡང་དེ་ཆུ་ལོག་འཁྱམ་འཁྱམ་འགྲོ་དེ་དུག་ལོག་དེ་ཟ་གོ་མ་གོ་ན་དོ། དེ་དུག་ལོག་དེ་བྱེའུ་ཡིན་པ་ཁྱོད་རང་ཚོ། སྐོར་ར་ཅིག་སྐོར་ར་རྒྱག་ར་ཡང་ཡིན་ཅིག་རྒྱག་ར་སྐོར་ར། བྱ་ད། དེ་ངའི་ཀ་ཙ་གུ་དུང་གི་ལེན་རྒྱུ་དེ་དེ་རན་ལེན་ཅིག་ཤ་ཚ་བོ་རན་ལེན་ཅིག་ང་ཚོ་ད་ལྟ་དངོས་གནས་ཅན་དེ་རིང་པེ་རིས་ནང་འགྲོ་ཡ་མ་རེད་རོ། ཡང་པེ་རིས་ནང་ངལ་གསོ་རྒྱག་ར་དེ་རིང་ཉིན་མོ་དེ། དེ་རིང་ཉིན་མོ་དེ་ངལ་གསོ་རྒྱག་ཡ་དང་ཨེ་མར་ཇེན་སི་ཀོལ་སླེབས་སོང་ཡང་། ཨེ་མར་ཇེན་སི་ཀོལ་སླེབས་དུས་ཁོ་ཚོ་པེ་རིས་ལ་ལུང་པ་ལ་ཡིན་གཅིག་མིན་གཅིག་འགྲོ་དགོས་ད་ཨེ་མར་ཇེན་སི་སླེབས་ཏེ། རང་འདྲི་བོ་དེ་བཞིན་ཡིན་གཅིག་མིན་གཅིག་འགྲོ་དགོས་ད་ད་འགྲོ་བསྡད་ཡོད་ར། མེ་ཏོག་དེ་ཚོ་སྙིང་རྗེ་རྣམ་རྒྱལ་ད་ད་ད་ས་ད་ད་ཝའོ། འདི་རྣམ་རྒྱལ་ཡིན་ད། འདི། ཨ་མ་ཀིར་ཉག་ད་ད་རླུང་ཏི་ཅིག་རྒྱག་ར། ང་ལ་བི་ཌིའོ་རྒྱབ་ལེ། རྣམ་རྒྱལ་ཕར་སྐྱོད་ད་ཕར་སྐྱོད་ད། མེ་ཏོག་དེ་ཚོ་ཐིག་ད། ཐིག་དོ། མེ་ཏོག་དེ་ལས་དེ་གཉིས་པ་ལོ་རང་མཛེས་དོ་ད་ད། ཀ་ལར་ད་ད་ཀ་ལར་སྨྱོན་པ་རེད་ལ་ཡི་དེ། ཤིང་ཏོག་དེ་ག་འདྲ་སྙིང་རྗེ་མོ། ཤིང་ཏོག་ལས་ཀྱི་སྙིང་རྗེ། ད་སྨྱུག་མ་རེད་པ་ལོ་ཞག་ཤི། ཡིན་ད་གཅིག་གཉིས་གསུམ་པ་ལོ། གང་འདིར་འགྲོ། སྙིང་རྗེ་ལྟ་ད། ས་དེ་ཚོ། འདི་ང་ཨོ་སི་ཊ੍ރེ་ལི་རེད། རྣམ་རྒྱལ་དེ་རིལ་གཅིག་བཟོ་དགོས་འདུག་ང་གཉིས། ཡ་ཡ་ད་བྱེད། ཡ་ད། ཡ་ད་པ་ནེ་ཙུང་དེ་ལ་ལ་ཏི་ཀོང་སི་ཀི་ཊེན་ཤོར་སོང་ཁ་མ་ནང་ལོགས་ལ་ད་ཏག་ཏག་འོ་དེ་ལ་སྐར་མ་གཅིག་གི། སྐར་མ་གཅིག་གི་མ་རེད་ཁོ་ཅག་ཨ་ལ་པོ་ཤི་ལ་ཚ་སི། ཨ་ལ་པོ་ཤི་ལ་ཚ་སི། དེ་ནས་མོམ་པ་ནས་ཀི་ཊེན་རག་ས་ལམ་སང་ཁོ་མོ་བལ་ནང་ནས་ཊི་ཀེ་ཊི་ལྟ་ལོ་ཕ་ཊ་ཕ་ཊ། ཀོན་ཕི་ཌེན་ཊི་དེ། པ་ལོར་ད་མོ་རང་ལ་ཡོད་དེ་ཊི་ཀེ་ཊི་ཡོད་ཤོག་ཨའི་ཕོན་17་གི་ཀ་བར་ཁྱི་ཤི། དེ། ངའི་ཕོན་དེ་17་པྲོ་མེག་སི་རེད། ཕོན་ག་རག་གི། ཀོན་ཕི་ཌེན་ཊི་མེ་ཊར། 14་པ་ལ་སི་རེད། ད་འགྲིགས་ད་འགྲིགས། ཅི་ཟེར། ད་འགྲིགས་ར་ད་ཨ་ནི་གཞན་པ། དེ་ཅི་ལ་ང་གཉིས་ད་འགྲོ་རེད་ད་ནི་ཕྱི་ནས་ང་ཚོ་མོམ་པ་ནས་ཀི་ཊེན་ན་འཛུལ་ཡིན། ད་འགྲོ་གོ་ར། ད་གོ་བ་ལེན་ཧང་མ་སོང་རྐང་པ་དེ་ཡང་བག་ལག་ར་འགྲོ་དེ་མི་དེ་མི་བྱེད་དགོས། དེ་མི་དེ་མི་བྱེད་ལ་ཡིན་ལེན་བྱུང་ཁྱེད་རང་ཚོ་ང་ལྟ་རོགས་བྱེད། གལ་སྲིད། གལ་སྲིད་ང་ལ་ཡ་དེ་ནི་སབ་སི་ཀ་རའིབ་བྱེད་མེད་ན། བརྙན་ཐུང་ཟིན་གསར་པ་ཡོད་ན་སབ་སི་ཀ་རའིབ་དང་ལའིཀ་ཤེར་བྱེད་རོགས་བྱེད། མང་སི། དེ་ནས། ཁྱེད་ཚོ་ལབ་ཀྱི་ཡོད་ད་ལགས་ཅིག་ཁྱེད་རང་ཚོ་རང་ལབ་ཀྱི་ཡོད་ད་གཞན་པ་སུ་རང་ལབ་ཀྱི་མེད་ངེད་ཀྱི་ཡག་གོ་སོང་ན། ཤ། ད་ང་ཚོའི་གི་དེ་རིང་སྐུ་མགྲོན་གཙོ་བོ་གཉིས་དེ་ཕེབས་ཀྱི་འདུག་དེ་སྐུ་མགྲོན་དང་པོ། སྐུ་མགྲོན་གཉིས་པ། ཨ་མ་ཀེ། ཡོ་ཡོ་ཨ་ནི་སིང་ག་ག་རེ་ཌེ་རེ་སི་སྟོན་ག་ཅིག་ཨ་མ་ཞུ། སྐོར་རྒྱག one, two, three. ཨེ་ནི་སུ་སྐོར་རྒྱག་སྐོར་རྒྱག་ཨ་མ་ད། ཨེ་ནི་ཅི་ནི་one, two, three ཡིན་ད། དེ་ག་རེ་སྐོར་ར་རེད་ད། དེ་མིག་ར་ས་དེ་མིག་ར་ས་ད་ཅག་ཤེར་ད། ཨི་ཚོ་ད་ཅེག་ད་ཅི་ཅི་ད་དང་པོ་ར་དེ། ཝེ། ཡ་ད་དེ་ཨི་མོ་ཐུ་ལ་ཙ། ཨི་གཞན་པ་ལ་སྤྲད་ཆོག་རྣམ་རྒྱལ་འདི་ད་ཚང་མ་ན་འཛུལ་དེ་གས་ཉན་པ། རིན་ཆེན། ག་རེ་ཐོབ་རེད་ཐོབ་ཡ་གོ། འདི་ར་སོ་ལ་ཡིན་ཅེ། ཅ་ར། ན་དེ་ནང་ལ་མི་ཤིན་ག་རེ་བཏང་ཡོད་ན་བཏང་ཡང་ཅིག་ལ་ག་ཅིར་ད་དེ་ག་ཅིར། ཀྱ་སོ་ལ་ཡིན་ཅེ། ད་དྲེ་རེ་ལ་ཡིན་ཅེ། ས་རོ་ཨེ་འབུམ་བརྒྱ་ཅ་ལག་ཐོབ་སོ་ལ་མི་ཁ་ཤས། གཅིག་ད་ངས་སྟོན་ཚར་ཡིན་ར། ཡུ་ཊུབ་ནང་ལ་དེ་མཐོང་མེད་དེ་སྟོན་ད། རྣམ་རྒྱལ། ཨ་ལེ་སྟོན་རོགས་བྱེད་ད། ཁ་དཔེ་ད་ཡིན་ད། ག་རེ་ཤ་དེ། ཏ་ར། ཨིན་ཌག་ཤན་ཐོབ་སོང་ལེ། ཁ་ལག་ཟ་ཨིན་ཌག་ཤན། པར་ལར་ལ་ཤར་དེ་ཨིན་ཌག་ཤན། ད་མ་ལོག་ངེ་ལ་དེ་ནང་ལ་གཅིག་བཙལ་སོང་ཨ། མི་ག་ཞིག་བཀྱག་སོང་ལེ། ཡིན་ཅེ་ལ་བུ་བུ་སྒོར་མོ་2་ལ། ཨ་ལོ་གེ་ད་ཨ་ལོ་གེ། གསར་པ་འདིར་དེ། ཤོག་པ་ཡོད་རྒྱུ། ལ་བུ་བུ་རྔ་མ་ཡོད་རྒྱུ། ཌེ་གན། སྐྱོད་སྟངས། རྣམ་རྒྱལ་ཁ་ཁ་ཅིག་རག་མི་འདུག་ཨ་ཡོད་ལ། ཡ། སྐྱོད་ད་འདུག་ཨ། ཕྲེན་ཆི་ཕ་རའི་མ་ཞིག་རག་མ། མ་ལ་ཡི་རག་མ་སི་རྣམ་རྒྱལ། རྣམ་རྒྱལ་ག་རེ་དེ་རིང་ང་གཉིས་ལ་དགའ་པོ་ཞིག་རག་མ་སོང་། རག་མ་སྐད་མ། ང་ཚོ་མཇལ་ནས་ཡར་མཇལ་ལ་མཇལ་ལ།